ད་དེ་རིང་ད་ང་ཚོས་རོ། ད་འདས་པའི་ཉི་མ་ཁ་ཤས་རིང་ལ་ང་ཚོ་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་ཡི་ར་ད་གྲུབ་མཐའ་རྣམ་གཞག་ད་གང་ལ་ང་ཚོས་འགྲོ་ཚར་རོ། ད་རྒྱས་ཤིང་རྒྱས་པ་ཅིག་འགྲོ་ཚར་རེད། དེ་ཡིན་ན་ད་དེ་རིང་སྐབས་སུ་བབ་པ་དེ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་རོ། ཡང་ན་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ག་རེ་རེད། ད་ཆ་ཚང་བཤད་ཐུབ་ཀྱི་ཡོད་མེད་མི་ཤེས་རོ། ཡིན་གང་ཐུབ་ཐུབ་ཚང་མ་བཤད་ཐུབ་ཀྱི་དེ་འབད་བརྩོན་ཐབས་ཤེས་བཏང་གི་རོ། ད་ང་ཚོ་གཞུང་ག་རེ་མ་ག་རེ་བལྟས་པ་ཡིན་ན་རོ། དང་པོ་དཔེར་ན་ང་ཚོ་འདི། གཞུང་ག་རེ་མ་ག་རེ་ལྟ་ན་དང་པོ་གཞི་ལམ་འབྲས་གསུམ་ཚང་མ་ལ་ཡོད་རེད་གོ་སོང་བ། དབུ་མ་ལྟ་ན་ཡང་འདྲ། ཤེར་ཕྱིན་ལྟ་ན་ཡང་འདྲ། ཚད་མ་ལྟ་ན་ཡང་འདྲ། ཡིན་མིན་ང་ཚོ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་དགོས་དཔེ་ཞིག་གལ་ཆེན་པོ་ཆགས་ཀྱི་རེད་གོ་སོང་བ། གཞི་ལམ་འབྲས་གསུམ་ཡང་ན་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ག་རེ་རེད་ཟེར་རོ། སྤྱིར་བཏང་ད་གྲུབ་མཐའི་སྐོར་ལ་ཁ་སང་ང་ཚོ་རྒྱས་ཤིང་རྒྱས་པ་འགྲོ་ཚར་རོ། ད་དེ་རིང་མདོར་བསྡུས་ཅིག་འགྲོ་ཡིན་འདུག་གོ་སོང་བ་རོ། ད་ང་ཚོ་གྲུབ་མཐའ་ཤོད་དགོས་ར། དང་པོ་ར་གྲུབ་མཐའ་ལབ་ན་ག་འདྲས་ཅིག་ལ་བཞག་དགོས་ལབ་པ་ཡིན་ན། གྲུབ་མཐའ་ལབ་ན་སཾ་སྐྲྀཏ་སྐད་ལ་སིདྡྷཱནྟ་ལབ་ཀྱི་འདུག་པ་ན། སིདྡྷཱནྟ། ད་ང་ཚོ་ཁ་སང་འདི་གྲུབ་མཐའ་གི་མཚན་ཉིད་ཅིག་བཞག་ཡིན་པ། དྲན་གྱི་འདུག་ད་དེ་རྒྱུ་ལན་གྱི་ཚུལ་འདི་འདྲ་འདི་ནི་རོ། ག་རེ་བཞག་ཡིན་ཁ་སང་། ལུང་རིགས་ཀྱི་ཚད་མ་ལས་ཐོབ་པའི་ཁས་ལེན་ཞིག་ར། མདོར་ན་གྲུབ་མཐའ་ལབ་ན་ཁས་ལེན་ནང་བཞིན་རེད་གོ་སོང་བ། ལུང་དང་རིགས་པ་ལ། ལུང་དང་རིགས་པ་ལ་བརྟེན་ནས་དེ་ནི་གཏན་ལ་འབེབས་བྱེད་རྒྱུ་གི་ཁས་ལེན་ཞིག་ལ་ད་གྲུབ་མཐའ་ལབ་ཀྱི་ཡོད་རེད་གོ་སོང་བ། དེ་དུས་གྲུབ་མཐའ་འདི་ལ་ད། ག་ཚོད་ཡོད་རེད་ལབ་ན་ནང་པ་སངས་རྒྱས་པའི་གྲུབ་མཐའ་སྐོར་ལ་བཞི་ཡོད་རོ། ནང་པ་སངས་རྒྱས་པའི་གྲུབ་མཐའ་ལ་བཞི་ཡོད་པ་དེ་དེ་ནས་ལུང་ག་རེ་གིས་སྒྲུབ་ཀྱི་རེད་ལབ་པ་ཡིན་ན། ལུང་འོ་ད་རྡོ་རྗེ་སྙིང་འགྲེལ་ལས་ཟེར་ར། ད་རྡོ་རྗེ་སྙིང་འགྲེལ་ལ་ག་རེ་གསུངས་བཞག་ཡོད་ལབ་པ་ཡིན་ན། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན། ད་འདི་གིས་ག་རེ་སྟོན་གྱི་ཡོད་ལབ་ན། མདོར་ན་ནང་པ་སངས་རྒྱས་པའི་གི་གྲུབ་མཐའ་ལ་གྲུབ་མཐའ་སྨྲ་བ་བཞི་ཡོད་རེད་མ་གཏོགས་ལྔ་པ་འདི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མ་རེད་ལབ་དགོས་ར། རེད་མ་རེད། ཡིན་ན་ར། ད་འདི་དུ་གྲུབ་མཐའ་འདི་ལ་ད་གྲུབ་མཐའ་སྨྲ་བ་བཞི་ཡོད་ར། གྲུབ་མཐའ་སྨྲ་བ་བཞི་པོ་དེ་ག་རེ་ལབ་ན། ད་དེ། བྱེ་བྲག་སྨྲ་བ་ར། མདོ་སྡེ་པ། དབུ་མ་པ་ལབ་དགོས་ར། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ། ད་འདི་ལ་ཡང་བཤད་སྟངས་མི་འདྲ་བ་གཉིས་བཤད་དགོས་རེད་གོ་སོང་། ཁ་སང་ངས་སྡེ་ཚན་གཉིས་སྒོ་ནས་བཤད་ཀྱི་ཡོད་རེད་གོ་སོང་། འདི་ལ་བཤད་སྟངས་མི་འདྲ་བ་གཉིས་ཡོད་རེད་གོ་སོང་། དང་པོ་ག་རེ་ཟེར། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་དང་། ལམ་དང་གང་ཟག་གི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་རེད་ཟེར་ར། འདི་ན་ལས་ད། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་བཤད་པའི་སྐབས་སུ་ར། ད་སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ན་ཐེག་པ་ཆེན་པོ་དེ་སུ་རེད་ལ་བཞག་དགོས་ལབ་པ་ཡིན་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ན་དེ་ག་རེ་རེད། ཐེག་པ་ཆེན་པོ་ཆགས་ཀྱི་རེད་གོ་སོང་བ། སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཐེག་པ་ཆེན་པོ་ཆགས་དགོས་ར། དེ་ནས་སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ན་ཐེག་པ་ཆུང་ཆུང་དེ་སུ་ལ་བཞག་དགོས་རེད། དགོངས་དག་དགོངས་དག་འདི་ནོར་ད་ར། སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་པའི་ཐེག་པ་ཆེ་ཆུང་བཤད་པའི་སྐབས་སུ་སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ན་སེམས་ཙམ་པ་དང་དབུ་མ་པ་དེ་ཐེག་པ་ཆེན་པོ་ཆགས་ཀྱི་ཡོད་ར། དེ་ནས་སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཐེག་པ་ཆུང་ཆུང་ཆགས་ཀྱི་རེད་གོ་སོང་བ། འདི་ཧ་གོ་རེད་གོ་སོང་བ། ད་སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ན་ར། ད་སེམས་ཙམ་པ་དང་དབུ་མ་པ་དེ། སེམས་ཙམ་པ་དང་། དབུ་མ་པ་དང་སེམས་ཙམ་པ་དེ་ཐེག་པ་ཆེན་པོ་ཡིན་ལབ་དགོས་ར། ཐེག་པ་ཆེན་པོ་ཡིན་པ་དེ་ག་རེ་གིས་སྒྲུབ་ཀྱི་ལབ་པ་ཡིན་ན། མདོ་ལང་ཀར་གཤེགས་པ་ལ་བརྟེན་ནས་སྒྲུབ་ཀྱི་རེད་གོ་སོང་བ། ལང་ཀར་གཤེགས་པ་ནང་ལ་ག་རེ་གསུངས་བཞག་ཡོད་ལབ་པ་ཡིན་ན། ཆོས་ལྔ་དང་ནི་རང་བཞིན་གསུམ། རྣམ་པར་ཤེས་པ་བརྒྱད་ཉིད་དང་། བདག་མེད་གཉིས་ཀྱི་ནང་དུ་ནི། ཐེག་ཆེན་མཐའ་དག་འདུས་པ་ཡིན། ད་འདི་ག་རེ་ཞུ་གི་ལབ་ན། ཆོས་ལྔ་ཡོད་རེད་གོ་སོང་བ། ཆོས་ལྔ་དང་། ད་རང་བཞིན་གསུམ། རང་བཞིན་གསུམ་ད་ཁྱེད་ཚོ་ཧ་གོ་གི་རོ། སེམས་ཙམ་པ་ད་ནང་ཉིད་ཁྱེད་ཚོ་མདོ་སྡེ་གི་ལྟ་མཁན་འདི་ཚོ་རང་བཞིན་གསུམ་ག་རེ་རེད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དང་ར། ད་ཆོས་ལྔ་ཡོད་རེད་གོ་སོང་། ཆོས་ལྔ་དེ་ད་མ་ཤེས་ན་འགྲིག་ས་རེད་གོ་སོང་། ཆོས་ལྔ་དང་རང་བཞིན་གསུམ། རྣམ་པར་ཤེས་པ་བརྒྱད། རྣམ་པར་ཤེས་པ་ཚོགས་བརྒྱད་ཁས་ལེན་གྱི་ར་སེམས་ཙམ་པ་འདི་རེད་མ་རེད། ར་རྣམ་པར་ཤེས་པ་ཚོགས་བརྒྱད་དང་དེ་ནས་བདག་མེད་གཉིས། བདག་མེད་གཉིས་པོ་དེ་ག་རེ་བཞག་དགོས་རེད། གང་ཟག་གི་བདག་དང་ཆོས་ཀྱི་བདག་མེད། འོ་དེ་གྲུབ་པ་ཁས་ལེན་གྱི་དེ་ག་རེ་ལབ་ན་ཐེག་པ་ཆེན་པོ་རེད་ལབ་དགོས་རེད་གོ་སོང་བ། གོ་སོང་བ། དེ། འདི་དེ་སུ་བཞག་དགོས་ལབ་ན། སེམས་ཙམ་པ་དང་དབུ་མ་པ་དེ་མདོར་ན། སྡེ་སྣོད་དང་གྲུབ་མཐའ་དབང་དུ་བཏང་པའི་ཐེག་པ་ཆེན་པོ་རེད། རྒྱུ་མཚན་ག་རེ་ལབ་པ་ཡིན་ན། ཆོས་ལྔ་དང་ནི་རང་བཞིན་གསུམ། རྣམ་པར་ཤེས་པ་བརྒྱད་ཉིད་དང་ཞེས་པའི་སྐབས་སུ་ར། ཆོས་ལྔ་དང་རང་བཞིན་གསུམ་ཁས་ལེན་མཁན་སུ་རེད། སེམས་ཙམ་པ་ར། རྣམ་པར་ཤེས་པ་ཚོགས་བརྒྱད་ཁས་ལེན་མཁན་སུ་རེད། སེམས་ཙམ་པ་ར། ད་དབུ་མ་པ་འགྲོ་བས་ནི་རྣམ་ཤེས་ཚོགས་དྲུག་མ་དེ་ཁས་ལེན་ཡོད་མ་ར། དེ་ནས་བདག་མེད་གཉིས་གཉིས་ཀ་རེ་ཁས་ལེན་གྱི་ར། རྒྱུ་མཚན་འདི་ལ་བརྟེན་ནས་ད། ད་ན་ལུང་འདི་གིས་ག་རེ་སྟོན་གྱི་ལབ་ན། སེམས་ཙམ་པ་དང་དབུ་མ་པ་དེ་སྡེ་སྣོད་དང་གྲུབ་མཐའ་དབང་དུ་བཏང་པའི་ཐེག་པ་ཆེན་པོ་ཡིན་པ་དེ་སྒྲུབ་ཀྱི་རེད་གོ་སོང་བ། ཨ་མ་འདི་ངེས་པར་དུ་ཧ་གོ་དགོས་རེད་གོ་སོང་བ། ད། སྡེ་སྣོད་དང་གྲུབ་མཐའ་དབང་དུ་བཏང་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཐེག་པ་ཆུང་ཆུང་ཆགས་ཀྱི་རེད། ལབ་ལྟ་ན། སེམས་ཙམ་པ་དང་དབུ་མ་པ་དེ་ཐེག་པ་ཆེན་པོ་ཆགས་ཀྱི་རེད་གོ་སོང་། འགྲོ་སྟངས་གཅིག་ཆགས་ཀྱི་རེད། ད་གཉིས་པ་དེ་ག་རེ་ཞིག་བར་ལབ་ན་ཡང་ང་ཚོ། ལམ་དང་གང་ཟག་གི་དབང་དུ་བྱས་ན་གོ་སོང་བ། ལམ་དང་གང་ཟག་གི་དབང་དུ་བཏང་ན་ཐེག་པ་ཆེན་པོ་དང་ཐེག་པ་ཆུང་ཆུང་ཤོད་དགོས་རེད་གོ་སོང་བ། ད་ལམ་དང་གང་ཟག་གི་དབང་དུ་བཏང་ན་བྱེ་བྲག་སྨྲ་བ་ཁོ་རང་ལ་ག་རེ་བཤད་ཡོད་རེད། དེ་ལ་ཡང་། བྱེ་བྲག་སྨྲ་བ་ཁོ་རང་ལ་ཡང་ཐེག་པ་ཆེན་པོ། ཐེག་པ་ཆུང་ཆུང་། ཐེག་པ་འབྲིང་བཤད་ཀྱི་ཡོད་རེད། དེ་ནས་མདོ་སྡེ་པ་ཁོ་རང་ལ་ཡང་ག་རེ་བཤད་ཡོད་རེད། ཆེ་འབྲིང་གསུམ་བཤད་ཀྱི་ཡོད་ར། སེམས་ཙམ་པ་ལ་བཤད་ཀྱི་ཡོད་རེད། དབུ་མ་པ་ལ་བཤད་ཀྱི་ཡོད་ར། དེ་འགྲིག་གི་འདུག་ཁ་སང་ངས་དེ་ཅི་ལབ་ཡིན་པ། གོ་སོང་བ། དང་པོ་འདི་ཧ་གོ་དེ་གོ་སོང་བ། འདི་ཤོད་དགོས་རེད་གོ་སོང་བ། ད་འདི་ནང་ལས་གཙོ་བོ་ང་ཚོ་འདི་རིང་བཤད་ཡ་དེ་ག་རེ་ལབ་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་བཤད་ཡིན་གོ་སོང་བ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བཤད་ཡོང་དུས། ད་ང་ཚོ་འདི་གཞི་བཞག་ནས་བཤད་ཀྱི་ཡིན་ད་གོ་སོང་བ། ད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་སྡེ་སྣོད་དང་གྲུབ་མཐའི་དབང་དུ་བཏང་ནས་ག་རེ་ཆགས་ཀྱི་རེད། ཐེག་པ་ཆུང་ཆུང་ཆགས་ཀྱི་རེད། ད་ལམ་དང་གང་ཟག་གི་དབང་དུ་བྱས་པའི་ད་ན་བྱེ་བྲག་སྨྲ་བ་འདི་ལ་ཐེག་པ་གསུམ་བཤད་ཀྱི་ཡོད་རེད། རེད་མ་རེད། ཉན་ཐོས་རང་སངས་རྒྱས་ཐེག་པ་ཆེན་པོ་གོ་སོང་བ། ད་ཡིན་ད། ད་བྱེ་བྲག་སྨྲ་བ་ལ་གསུམ་ཡོད་རེད་ད། གསུམ་ནང་ནས་ད། བྱེ་བྲག་སྨྲ་བ་ཁོ་རང་ལ་ཐེག་པ་ཆེན་པོ། ཉན་ཐོས་རང་སངས་རྒྱས་གསུམ་ཡོད་ར། ད་འདི་གསུམ་གྱི་ལྟ་བ་ལ་ཁྱད་པར་ཡོད་རེད་པས་ལབ་ན། ལྟ་བ་ལ་རྩ་བ་རང་ནས་ཁྱད་པར་ཡོད་མ་རེད་ད་གོ་རེད་གོ་སོང་བ། བྱེ་བྲག་སྨྲ་བ་ལ་ཐེག་པ་གསུམ་ཆོད་ཀྱི་འདུག་འདི་ལ་ལྟ་བ་ལ་ཁྱད་པར་ཡོད་ལབ་ན། རྩ་བ་རང་ནས་ཡོད་མ་རེད་གོ་སོང་བ། ད་ལྟ་བ་ལ་ཁྱད་པར་མེད་སོང་ན་ཁྱེད་ཀྱི་ལྟ་བ་དེ་ག་རེ་ཡིན་ས་རེད་ཡ། ཧ་གོ་གི་ཡོད་ད། དེ་ལྟོས་ན། ད་དེ་ཡུག་ཤ་ནི་ངས་བི་ཤ་ར། ད་བྱེ་བྲག་སྨྲ་བ་ལ་ཐེག་པ་གསུམ་ཡོད་ར། ཐེག་པ་གསུམ་ལ་ལྟ་བ་ལ་ཁྱད་པར་མེད་ལབ་པ་རེད་གོ་སོང་བ། ལྟ་བ་ལ་ཁྱད་པར་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ཚོ་ཚང་མ་གིས་ག་རེ་ཁས་ལེན་གྱི་རེད། ཤེས་བྱ་གཞི་ལྔ་བདེན་པར་གྲུབ་པ་ཁས་ལེན་གྱི་རེད་གོ་སོང་བ། བདེན་པར་གྲུབ་པ་ཁས་ལེན་གྱི་རེད། དེ་མ་བྱས་པ་ད་དུང་དེ་ནས་བདེན་བཞི་དམིགས་མཐའ་དཔྱོད་བྲལ་ཆ་ཚང་གིས་ཁས་ལེན་གྱི་ར། བདེན་བཞི་དམིགས་མཐའ་དཔྱོད་བྲལ་ཆ་ཚང་སྒོམ་གྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ལྟ་བ་ལ་རྩ་བ་རང་ནས་ཁྱད་པར་ཡོད་མ་རེད་ད་གོ་རེད་གོ་སོང་བ། ད་འདི་ལྟ་བུ་ལྟ་བ་དེ་ད་གཞི་ལམ་འབྲས་གསུམ་ནང་ལ་དབྱེ་བ་ཕྱེ་དགོས་ར། ཡིན་ད་ད། ད་བྱེ་བྲག་སྨྲ་བ་འདི་གི་གཞི་ལམ་འབྲས་གསུམ་འགྲོ་ཡ་རེད་གོ་སོང་བ། གཞི། ལམ། འབྲས་བུ། ད་ངས་བཤད་ཡིན་པ། དེ་བྱེ་བྲག་སྨྲ་བ་ལ་ཐེག་པ་གསུམ་ཡོད་རེད་ཟེར། ཐེག་པ་གསུམ་ལ་ལྟ་བ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ད་ཁྱོད་ཀྱི་ལྟ་བ་དེ་ག་རེ་ཆགས་ཀྱི་རེད་སྐབས་སུ་བབ་པ། གཞི་རོ། གཞི་རེད། ད་གཞི་དེ་ག་རེ་ཡིན་ས་རེད་ཡ། ཤེས་བྱ་གཞི་ལྔ་བྱས་ན་འགྲིག་གི་རེད། གཞན་པ་ག་རེ་བྱེད་དགོས། ད་ཤེས་བྱ་གཞི་ལྔ་རོ། ད་ད་དུང་འོག་ལ་འགྲོ་ན་ང་ཚོ་རྫས་སུ་གྲུབ་པ་དེ་ཁས་ལེན་གྱི་རེད་མ་རེད། གོ་སོང་བ། རྫས་སུ་གྲུབ་པ་བྱས་ན་འགྲིག་གི་རེད་གོ་སོང་བ། རྫས་གྲུབ། རྫས་སུ་གྲུབ་པ་བྱས་ན་འགྲིག་གི་རེད་ལ། ད་དུང་འདི་ལ་ག་རེ་བྱ་ལབ་ན། ཤེས་པ་སྐད་ཅིག་ཆ་མེད་དང་། རྡུལ་ཕྲན་ཚོགས་ཀྱི་ཆ་མེད་དེ་ག་རེ་བྱེད་ཀྱི་རེད། བྱེ་བྲག་སྨྲ་བ་ལུགས་ཀྱི། གཞི། གཞི། ཡང་ན་གཞི་ལ་མིང་གཞན་པ་ག་རེ་བཏགས་ཀྱི་རེད། ལྟ་བ་འདི་འདི་བྱེད་ཀྱི་རེད་གོ་སོང་གཞི། ད་གཉིས་པ་ལམ་ཡིན་ད་ལམ། ད་བྱེ་བྲག་སྨྲ་བ་ལུགས་ལ་ར་ལམ་ག་རེ་ཡིན་ས་རེད་ཡིན་ད་ལམ། ལམ་འདི་ཉམས་ལེན་ར་འདུག་ན་སྒོམ་པ་འདི་ར་ཡིན་ད། སྒོམ་པ་འདི་ག་རེ་ཡིན་ས་རེད་ཡ། ལམ་ལ་ཁ་སང་འགྲོ་སོང་བ། ལམ་གྱི་དམིགས་པ། ལམ་གྱི་རང་བཞིན། ལམ་གྱི་སྤང་བྱ། ལམ་གྱི་རང་བཞིན་ག་རེ་ལབ་ན། ལམ་གྱི་དམིགས་པ་ག་རེ་རེད། བདེན་བཞི་དམིགས་མཐའ་16་ར། ད། བྱེ་བྲག་སྨྲ་བ་བདུན་ཅུ་གི་སྒོམ་དུས་སྐབས་སུ་ག་རེ་སྒོམ་གི་ལབ་པ་ཡིན་ན། བདེན་བཞི་དམིགས་མཐའ་དཔྱོད་བྲལ་ཅིག་སྒོམ་གི་རེད་མ་རེད། བདེན་བཞི་དམིགས་མཐའ་དཔྱོད་བྲལ་སྒོམ་གི་རེད། འདི་ལ་ག་རེ་ལབ་ཀྱི་རེད། སྒོམ་པ་ར། སྒོམ་པ། ད་སྒོམ་པའི་གནས་སྐབས་སུ་ད་འདི་ལ། ར། སྒོམ་པའི་གནས་སྐབས་སུ་གང་ཅི་སྒོམ་དགོས་ལབ་པ་ཡིན་ན་ད། སྒོམ་དུས་སྐབས་སུ། ཞི་གནས་དང་ལྷག་མཐོང་ཡོད་ར། ཞི་གནས་སྒོམ་དགོས་རེད། ལྷག་མཐོང་སྒོམ་དགོས་རེད་མ་རེད། ཞི་གནས་དང་ལྷག་མཐོང་དེ་འདི་ལ་སྒོམ་གི་རེད། ལམ་སྒོམ་པའི་གནས་སྐབས་སུ་གོ་སོང་བ། ད། ཁོ་རང་གིས་ད་ཞི་གནས་དང་ལྷག་མཐོང་དེ་ག་རེ་བྱས་ནས་སྒོམ་དགོས་ལབ་པ་ཡིན་ན། ལམ་གྱི་སྤང་བྱ་ག་རེ་རེད། ཉོན་མོངས་པ་ར། ད་ནི་ཉོན་མོངས་པ་གྱུར་པ་སྤང་བའི་ཆེད་དུ་ར། ཉོན་མོངས་པ་གྱུར་པ་སྤང་བའི་ཆེད་དུ་ར། ད་འདི་ལ་ད་སྒོམ་པའི་གནས་སྐབས་སུ་འདི་ལ་ག་རེ་སྒོམ་པའི་ལབ་ན་གཉིས་ཡོད་རེད་གོ་སོང་བ། ཞི་གནས་དང་ལྷག་མཐོང་ཡོད་ར། ཨོ་ད་འདི། ད་འབྲས་བུ་ལྟོ་བཞག་ར། ད་ཡིན་ད་སྒོམ་པའི་གནས་སྐབས་སུ་ལམ་ལ་འདི་ནས་ཞི་གནས་སྒོམ་གྱི་ར། ཞི་གནས་ཡིན་ད་དང་པོ་ཡིན་ན། ད་ཞི་གནས་སྒོམ་པའི་གནས་སྐབས་སུ་ག་རེ་སྒོམ་དགོས་ལབ་ན་ཞི་གནས་དེ། བདེན་བཞི་དམིགས་མཐའ་དཔྱོད་བྲལ་བྱ་ཡི་མ་རེད་བ། ཞི་གནས་སྒོམ་པའི་གནས་སྐབས་སུ་ང་ཚོ་འདོད་ཆགས་ཀྱི་གཉེན་པོ་ལ་ག་རེ་སྒོམ་དགོས་རེད། མི་སྡུག་པ་སྒོམ་པ་ཡ་དང་། ཞེ་སྡང་གི་གཉེན་པོ་ལ། ཞེ་སྡང་གི་གཉེན་པོ་ལ་ག་རེ་སྒོམ་ཡ་རེད། བྱམས་པ་སྒོམ་ཡ་རེད། བྱམས་པ་སྒོམ་ཡ་རོ། གཏི་མུག་གི་གཉེན་པོ་ལ། རྟེན་འབྲེལ་སྒོམ་པ་ལ་སོགས་པ་རེད། འདི་དང་ད་དུང་གཞན་པ་ག་རེ་སྒོམ་གི་ལབ་པ་ཡིན་ན། སེམས་གནས་པའི་ཐབས་དགུ། ད་མདོར་ན་ར་ད་དབུགས་འབྱུང་རྔུབ་ལ་སོགས་པ་མང་པོ་ཡོད་རེད་གོ་སོང་། བྱེ་བྲག་སྨྲ་བ་ལ་བཤད་ཀྱི་རེད་གོ་སོང་། མངོན་པ་མཛོད་ནང་ལ་དབུགས་འབྱུང་རྔུབ་ལ་སོགས་པ་ད་མདོར་ན་སེམས་ཞི་བ་ལ་གནས་པའི་ཆེད་དུ་གོ་སོང་བ། དབུགས་འབྱུང་རྔུབ་དགོས་ཡ་དང་དེ་ནས་སེམས་གནས་པའི་ཐབས་དགུ་ལབ་ཀྱི་རེད་ད། སེམས་འཇོག་རབ་ཏུ་འཇོག་ཉེ་བར་འཇོག་ལ་བཤད་ཀྱི་རེད་གོ་སོང་བ། འདི་ཚང་མ་ག་རེ་ལ་སྒོམ་གྱི་ཞི་གནས་སྐབས་སུ་སྒོམ་གྱི་རེད་གོ་སོང་བ། ད་བྱེ་བྲག་སྨྲ་བའི་ལུགས་ལ་ད་ཞི་གནས་སྒོམ་པ་ལ་བརྟེན་ནས་ཁེ་ཕན་ག་རེ་ཡོད་ལབ་པ་ཡིན་ན། ལམ་གྱི་སྤང་བྱ་ག་རེ་རེད། ལམ་གྱི་སྤང་བྱ་དེ་ཉོན་མོངས་པ་ར། ཉོན་མོངས་པ་སྤང་གི་རེད་གོ་སོང་། ཉོན་མོངས་པ་ཆ་ཚང་སྤང་གི་ལབ་ན། སྤང་གི་མ་རེད། ག་རེ་བྱེད་ཀྱི་རེད། ཞི་གནས་སྒོམ་པ་ལ་བརྟེན་ནས། རགས་པ་མགོ་གནོན་བྱེད་ཀྱི་ར། རགས་པ་མགོ་གནོན་མ་རེད། ད་ཞི་གནས་སྒོམ་པ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། ཉོན་མོངས་པ་རགས་པ་དེ་འཇོམས་ཐུབ་ཀྱི་རེད་གོ་སོང་བ། ད་ད་དུང་ཉོན་མོངས་པ་ཕྲ་བ་ཡི་ལག་དེ་ར། ད་ཉོན་མོངས་པ་ཕྲ་བ་སྤང་བའི་ཆེད་དུ་ཁོ་ཚོས་སྒོམ་ག་རེ་རྒྱག་གི་ལབ་པ་ཡིན་ན། ལྷག་མཐོང་སྒོམ་གྱི་རེད་ཡ། ལྷག་མཐོང་གོ་སོང་བ་དེ་ལྷག་མཐོང་སྒོམ་གྱི་རེད་ད། ལྷག་མཐོང་སྒོམ་གྱི་རེད། ད་ལྷག་མཐོང་སྒོམ་པའི་གནས་སྐབས་སུ་གཙོ་བོ་དེ་ག་རེ་སྒོམ་གྱི་ལབ་པ་ཡིན་ན། བདེན་པ་ཉེ་བར་བཞག་པ་བཞི། བདེན་པ་ཉེ་བར་བཞག་པ་བཞི་ཧ་གོ་དགོས་ར། ག་རེ་ག་རེ་ཡིན་ཟེར་ཡ། ལུས་ཚོར་བ་སེམས་ཆོས། ད་ལུས་ཚོར་སེམས་ཆོས་ད་ནི་འདི་ཡིན། ད་བདེན་པ་ཉེ་བར་བཞག་པ་བཞི་སྒོམ་པའི་གནས་སྐབས་སུ་ར་ད་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཀྱི་ཚུལ་གྱིས་སྒོམ་ལབ་ཀྱི་རེད་གོ་སོང་། རང་གི་མཚན་ཉིད་ལབ་ན་ག་རེ་ལབ་ན། དང་པོ་ལུས་དེ་ག་རེ་རེད། མི་གཙང་བ་སྒོམ་གྱི་ར། ང་ཚོ་འགྲོ་བས་ན་ལུས་གཙང་བ་ཟིན་བསྡད་ཀྱི་ར། ལུས། དེ་ནས་ཚོར་བ་ག་རེ་རེད། ཚོར་བ་འདི། ཚོར་བ་སྡུག་བསྔལ་སྒོམ་དགོས་རེད་གོ་སོང་བ། ལུས་ཚོར་སེམས། སེམས་བདེ་བ་སེམས་སྡུག་བསྔལ། སེམས་མི་རྟག་པ་རེད། ལུས་ཚོར་སེམས་ཆོས་འདི། བདག་མེད་པ་སྒོམ་དགོས་ར། འོ་དེ་འཇུག་པ་དེ་ནས་ཁོ་ཚོ་མདོར་ན་ལྷག་མཐོང་སྒོམ་པའི་གནས་སྐབས་སུ་ར་བདེན་པ་ཉེ་བར་བཞག་པ་བཞི་དེ་རང་གི་མཚན་ཉིད་དཔེར་ན་ལུས་མི་གཙང་བ་ལ་སོགས་པ་དང་ར། སྤྱིའི་མཚན་ཉིད་དེ་ལུས་ཚོར་སེམས་ཆོས་ཆ་ཚང་དེ་ནས་བདག་མེད་ཀྱི་རང་བཞིན་སྒོམ་གྱི་རེད་གོ་སོང་བ། དེ་འདྲ་སྒོམ་པ་དེ་ལ་བརྟེན་ནས་ད་ཁོ་ཚོ་ག་རེ་འདི་སྒོམ་པ་ལ་བརྟེན་ནས་ར་དེ། ག་ས་བདེན་པ་ཉེ་བར་བཞག་པ་བཞི་སྒོམ་པ་ད་རང་ལ་དེ་ནས་ག་རེ་སྒོམ་པ་གོ་ཆོད་འགྲོ་གི་ལབ་པ་ཡིན་ན། བདེན་བཞི་མི་རྟག་16། བདེན་བཞི་མི་རྟག་16་ཆ་ཚང་སྒོམ་པ་དེ་གོ་ཆོད་འགྲོ་གི་རེད་གོ་སོང་བ། རྒྱུ་མཚན་དེ་ལ་བརྟེན་ནས་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཚོ་གིས་དེ་ནས་ད་ལམ་སྒོམ་པའི་གནས་སྐབས་སུ་ག་རེ་སྒོམ་གྱི་རེད་ལབ་ན། སྒོམ་བྱ་དེ་ག་རེ་སྒོམ་གྱི་རེད། བདེན་བཞི་མི་རྟག་16་དེ་སྒོམ་གྱི་རེད་བ། ད་བདེན་བཞི་མི་རྟག་16་སྒོམ་པ་ལ་བརྟེན་ནས་ད་དང་པོ་ཞི་གནས་སྒོམ་པ་ལ་བརྟེན་ནས་ཉོན་མོངས་པ་རགས་པ་མགོ་གནོན་གྱི་འདུག་ད་ལྷག་མཐོང་སྒོམ་པ་ལ་བརྟེན་ནས་ཉོན་མོངས་པ་རྩ་བ་ནས་དྲུངས་འབྱིན་གྱི་ར། ལྟ་བ་རྩ་བ་རང་ནས་མེད་པ་བཏང་ཐུབ་ཀྱི་རེད་གོ་སོང་བ། ལྷག་མཐོང་དེ་གས་གོ་སོང་བ། ད་དེ་འཇུག་པ་དེ་ནས་ད་ཞི་གནས་དང་ལྷག་མཐོང་སྒོམ་པ་ལ་བརྟེན་ནས་ད་ཁོ་ཚོས་ག་རེ་ཐོབ་དགོས་ལབ་པ་ཡིན་ན། འབྲས་བུ་ཐོབ་དགོས་ར་མ་རེད། ད་འདི་ལམ་ར། ལམ་པའི་གནས་སྐབས་སུ་ཞི་གནས་དང་ལྷག་མཐོང་སྒོམ་གྱི་འདུག་གོ་སོང་བ། ཞི་གནས་དང་ལྷག་མཐོང་། ཞི་གནས་སྒོམ་པའི་གནས་སྐབས་སུ་ག་རེ་སྒོམ་གྱི་ལབ་པ་ཡིན་ན། ཉོན་མོངས་པ་རགས་པ་མགོ་གནོན་ནས་ཆེད་དུ་མདོར་ན་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་པ་ལ་སོགས་པ་དང་། དེ་མ་ཡིན་པ་ད་དུང་མང་པོ་ཡོད་རེད་གོ་སོང་བ། དབུགས་འབྱིན་ལ་སོགས་པ་དང་། དེ་ནས་སེམས་གནས་པའི་ཐབས་དགུ་ལ་སོགས་པ་སྒོམ་ར། དེ་ལ་དེ་ནས་ཉོན་མོངས་པ་ཏོག་ཙམ་རགས་པ་མགོ་གནོན་གྱི་རེད། ད་ཉོན་མོངས་པ་ཕྲ་བ་ད་དུང་བཅོམ་མེད་ལ་ལྷག་མཐོང་སྒོམ་དགོས་རེད་གོ་སོང་བ། ལྷག་མཐོང་སྒོམ་པའི་གནས་སྐབས་སུ་ག་རེ་སྒོམ་གྱི་རེད་ལབ་ན། ལུས་ཚོར་སེམས་ཆོས་བདེན་པ་ཉེ་བར་བཞག་པ་བཞི་སྒོམ་དགོས་ར། བདེན་པ་ཉེ་བར་བཞག་པ་བཞི་སྒོམ་པ་ད་རང་ལ་དེ་ནས་ད་ནི་ལྷག་མཐོང་སྒོམ་པ་དེ་ཚང་ཡོད་ཟེར་རེད་གོ་སོང་བ། དེ་ཚོ་སྒོམ་པ་ལ་བརྟེན་ནས་ད་འབྲས་བུ་ཡིན་ད། འབྲས་བུ་ག་རེ་ཐོབ་དགོས་རེད། དགྲ་བཅོམ་པ་འབྲས་བུ་ཐོབ་ར། དགྲ་བཅོམ་པ་འབྲས་བུ་དེ་ཐོབ་དགོས་ར། ཡིན་ད། དགྲ་བཅོམ་པ་འབྲས་བུ་ཐོབ་དགོས་རེད་གོ་སོང་བ། དགྲ་བཅོམ་པ་འབྲས་བུ་ཐོབ་དགོས་རེད་དེ། ཡིན་ན་ད་གིན་ངས་ལབ་ཡིན་པ། བྱེ་བྲག་སྨྲ་བའི་ལུགས་ལ་སྤྱིར་བཏང་ཐེག་པ་གསུམ་གྱི་རྣམ་གཞག་ཡོད་རེད་དེ། ཡིན་ན་ཐེག་པ་གསུམ་ལ་ལྟ་བ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ལྟ་བ་ལ་ཁྱོན་ནས་ཁྱད་པར་ཡོད་མ་རེད། སྒོམ་པའི་གནས་སྐབས་སུ་ཡང་བདེན་བཞི་མི་རྟག་16་སྒོམ་གྱི་རེད། ཡིན་ན་འབྲས་བུ་ཐོབ་པའི་གནས་སྐབས་སུ་ཁ་ཤས་ཉན་ཐོས་ཀྱི་འབྲས་བུ་ཉན་ཐོས་ཀྱི་བྱང་ཆུབ་ཐོབ་ཀྱི་རེད། ཁ་ཤས་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་དགོས་རེད། ཁ་ཤས་བྱང་ཆུབ་སེམས་དཔའི་ག་ཚད་ར་དེ་དགྲ་བཅོམ་པའི་འབྲས་བུ་ཐེག་པ་ཆེན་པོའི་འབྲས་བུ་ཐོབ་ཀྱི་ར། ད་འདི་ཁྱད་པར་ག་བ་ཐུག་གི་ལབ་པ་ཡིན་ན་ཁོ་ཚོ་ལ་ལྟ་བ་ལ་ཁྱད་པར་མི་འདུག་ཨ། ག་རེ་ལ་ཁྱད་པར་ཡོད་ས་རེད། སྒོམ་པ་ལ་ཁྱད་པར་ཤོར་གྱི་རེད་གོ་སོང་བ། སྒོམ་པ་ལ་ཁྱད་པར་གང་ཅི་ཅན་ཤོར་གྱི་ལབ་པ་ཡིན་ན། དུས་ཚོད་ཀྱི་ཁྱད་པར་གཅིག་དང་དེ་ནས་ཚོགས་བསགས་སྒྲིབ་སྦྱང་ལ་ཁྱད་པར་ཤོར་གྱི་རེད་གོ་སོང་བ། དཔེར་ན་ཉན་ཐོས་གྲོགས་པོ་ཡིན་ན་ཁོ་ཚོ་ཚོགས་བསགས་སྒྲིབ་སྦྱང་ཉུང་ཉུང་མ་གཏོགས་བྱེད་ཀྱི་ཡོད་མ་རེད་གོ་སོང་བ། དེ་ཡང་དེ་ནས་ཚེ་གྲོགས་པོ་ཡིན་ན་དུས་ཚོད་གྲོགས་པོ་ཡིན་ན་ག་ཚོད་ལ་རེད། ཚེ་གསུམ་ཁོ་རང་ལ་ཁོ་སྒོམ་གྱི་ཡོད་རེད་གོ་སོང་བ། ཚེ་གསུམ་ལ་སྒོམ་དགོས་ར། དེ་ནས་རང་སངས་རྒྱས་གྲོགས་པོ་ཡིན་ན། བསྐལ་པ་བརྒྱ་ལ་ཁོ་ཚོ་གིས་དེ་འདྲ་ལམ་སྒོམ་དགོས་ར། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གྲོགས་པོ་ཡིན་ན། བསྐལ་པ་གྲངས་མེད་གསུམ་ལ། བསྐལ་པ་སངས་རྒྱས་གསུམ་ལ་དེ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གོ་སོང་བ། མདོར་བསྡུས་ནས་བཤད་ན་ད་ཁོ་ཚོ་དེ་ནས་ལྟ་བ་གཅིག་པ་རེད་དེ། ཡིན་ན་ཡང་ད་ལམ་སྒོམ་ཡས་ལ། ཚོགས་བསགས་སྒྲིབ་སྦྱང་ལ་ཁྱད་པར་ཤོར་གྱི་ཡོད། ཚོགས་བསགས་སྒྲིབ་སྦྱང་དང་འདི་མ་ཡིན་པ་དེ་ནས་དུས་ཚོད་ཡུན་རིང་ཐུང་ལ་ཁྱད་པར་ཤོར་བའི་རྒྱུ་མཚན་ལ་དེ་ནས་ད་འབྲས་བུ་དེ་ལ་དེ་ནས་ཁ་ཤས་ཉན་ཐོས་ཀྱི་བྱང་ཆུབ། ཁ་ཤས་རང་སངས་རྒྱས་ཀྱི་བྱང་ཆུབ། ཁ་ཤས་དེ་ནས་ཐེག་པ་ཆེན་པོ་གི་བྱང་ཆུབ་ཐོབ་ཀྱི་རེད་གོ་སོང་བ། དེ་ལ་ཁྱད་པར་ཤོར་གྱི་འདུག་འོ་དེ་རེད་ད། ད་ ད་འདི་དགྲ་བཅོམ་པ་ལ་དགྲ་བཅོམ་པ་ག་ཚོད་ཡོད་རེད་འདི་ཤེས་མ་དགོས་བྱེད་དགོས་སོང་། དགྲ་བཅོམ་པ་ལ་ག་ཚོད་ཡོད་རེད་ལ་ཡིན། དགྲ་བཅོམ་པ་ལ་དྲུག་ཡོད་ར། ད་འདི་རེ་རེ་བྱས་ནས་ཤེས་མ་དགོས་བྱེད་དགོས་སོང་འདི་རེད་ར། ད་འདི་འདྲ་འགྲོ་བ་རེད་གོ་སོང་བ། མདོར་ན། ད་དུང་གཅིག་ལགས་སོ་གོ་སོང་བ། ད་བྱེ་བྲག་སྨྲ་བའི་ལུགས་ཀྱི་གཞི་འགྲོ་སོང་བ། གཞི་ལྟ་བ་རོ། གཞི་ལྟ་བ། དེ་ནས་ལམ་འདི་སྒོམ་པ་རོ། དེ་ནས་འབྲས་བུ་དེ་ཧ་གོ་ར། འབྲས་བུ་གསུམ་ཡོད་ར། དགྲ་བཅོམ་པ་ད་གཅིག་ཡོད་ར། ལྟ་བ་སྒོམ་པ་གཞི་ལམ་འབྲས་གསུམ་འགྲོ་ས་རེད། ལྟ་བ་སྒོམ་པ་སྤྱོད་པ་ལ་ཡོད་རེད་གོ་སོང་། སྤྱོད་པ་བྱེ་བྲག་སྨྲ་བའི་ལུགས་ཀྱི་སྤྱོད་པ་ག་རེ་ཡིན་ཟེར་ཡིན་ད། སྤྱོད་ལམ་ར། སྤྱོད་ལམ་འདི་ག་རེ་ཡིན། སྤྱོད་ལམ་ག་རེ་ཉམས་སུ་བླང་གི་རེད་ཁོ་ཚོ་བྱེ་བྲག་སྨྲ་བ་འདི་ཚོ། ཁ་སང་ངས་ཞུས་ཡིན་པ། སྦྱངས་པའི་ཡོན་ཏན་12། སྦྱངས་པའི་ཡོན་ཏན་12་འདི་ཚོ་ཡོད་ར། ད་རེ་རེ་བྱས་ན་ཁྱེད་ཚོ་ལྟ་ཡོད་ན་མེད་ན་ངས་ཐེངས་གསུམ་ཞིག་ལབ་ཡིན་པ། ལྟ་ཤོག་ལྟ་ཤོག་ལབ་ཡིན་པ། ལྟ་ཡིན་ས་མ་རེད་ད་ར། ད་ནི་སྦྱངས་པའི་ཡོན་ཏན་12་འདི་འདི་རིང་ལྟ་ཤོག་གོ་སོང་། འདི་སྤྱོད་པ་རེད་གོ་སོང་། འདི་ལ་བརྟེན་ནས་ད་འབྲས་བུ་འདི་དགྲ་བཅོམ་པ་གོ་འཕང་ཐོབ་ཀྱི་རེད་གོ་སོང་། འདི་ཆ་སོང་། དེ་འདྲ་ཡིན་ལ་ཁ་སང་ངས་ད་ངས་མ་མང་པོ་ཆ་ཡ་མ་དེ་འགྲོ་ནི་ར། གོ་སོང་། འོ་འདི་རེད་ད། ད་འདི་རྗེས་ལ་ག་རེ་ཡོད་ལབ་ན་ད་ར། ད་བྱེ་བྲག་སྨྲ་བའི་ལུགས་ལ་དེ་ནས་ད། དཀོན་མཆོག་གསུམ་བཤད་དགོས་ར། བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བཤད་དང་། དེ་ནས་བྱེ་བྲག་སྨྲ་བའི་ལུགས་ལ་སྐུ་ག་ཚོད་ཁས་ལེན་གྱི་རེད་ཟེར་དེ་དྲི་བ་སླེབས་སྲིད་ཀྱི་ར། ཡིན་ད། ད། དང་པོ་སྐུ་འགྲོ་དགོས་ར། བྱེ་བྲག་སྨྲ་བའི་ལུགས་ལ་སྐུ་ག་ཚོད་ཡོད་ཟེར་རེད། ཨོ། སྐུ་ག་ཚོད་ཁས་ལེན་གྱི་རེད། གཅིག་མ་གཏོགས་ཁས་ལེན་མ་ཟེར་རེད། ཞུ་མ་རེད་ད། ཆོས་སྐུ་དང་དེ་ནས། ཆོས་སྐུ་དང་གཟུགས་སྐུ་ཁས་ལེན་གྱི་ར། དེ་མ་རེད། ན་བྱེ་བྲག་སྨྲ་བའི་ལུགས་སངས་རྒྱས་བཤད་ན་འགྲིག་གི་རེད་གོ་སོང་བ། བྱེ་བྲག་སྨྲ་བའི་ལུགས་ལ་ངས་ལབ་ཡིན་པ། བྱེ་བྲག་སྨྲ་བའི་ལུགས་ཀྱི་སངས་རྒྱས་དང་སངས་རྒྱས་དཀོན་མཆོག་ལ་ཁྱད་པར་ཡོད་རེད། ཆོས་དང་ཆོས་དཀོན་མཆོག་ལ་ཁྱད་པར་ཡོད་རེད། དགེ་འདུན་དང་དགེ་འདུན་དཀོན་མཆོག་ལ་ཁྱད་པར་ཡོད་རེད་ལབ་ཡིན་པ། ཡ་དང་པོ་འདི་ཡིན་ད་ར། ད་འདི་ལྟོས་ཤག་འགྲིག་གི་འདུག་བྱེ་བྲག་སྨྲ་བའི་ལུགས་ཀྱི་སངས་རྒྱས་དཀོན་མཆོག་ལབ་ན་ག་འདྲ་ཅིག་ཁས་ལེན་གྱི་ལབ་ན། ཨོ། འོ་ན་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་གི་ཟད་པ་དང་མི་སྐྱེ་བའི་ཡེ་ཤེས་དེ་སངས་རྒྱས་དཀོན་མཆོག་རེད། ར། སངས་རྒྱས་ཁོ་རང་སངས་རྒྱས་དཀོན་མཆོག་དེ་དེ་ར། སངས་རྒྱས་དེ་ག་འདྲ་ཅིག་ཡོད་ལབ་པ་ཡིན་ན། སངས་རྒྱས་ཁོ་རང་གི་གཟུགས་ཀྱི་ཕུང་པོ་དེ་སངས་རྒྱས་རེད་མ་གཏོགས་སངས་རྒྱས་དཀོན་མཆོག་མ་རེད་ཅེས་འགྲོ་སོང་བ། ད་ཆོས་དང་ཆོས་དཀོན་མཆོག་གི་ཁྱད་པར་ཤེས་ཤོག་ད་ཡིན་ད། བྱེ་བྲག་སྨྲ་བའི་ལུགས་ལ་ཆོས་ལབ་ན་གོ་བ་ག་རེ་ལེན་གྱི་རེད། གསུང་རབ་ཡན་ལག་12་ཚོ་ར། གསུང་རབ་ཡན་ལག་12་དེ་ཆོས་རེད། ཆོས་དཀོན་མཆོག་མ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་ཆོས་དཀོན་མཆོག་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། ཡིན་ད། མྱ་ངན་ལས་འདས་པའི་སོ་སོར་བརྟགས་འགོག་མ་རེད། སོ་སོར་བརྟགས་འགོག་དེ་ཚོ་དེ་ཆོས་དཀོན་མཆོག་རེད། གོ་སོང་བ། ཆོས་དཀོན་མཆོག་རེད། ད་དགེ་འདུན་དང་དགེ་འདུན་དཀོན་མཆོག་ཁྱད་པར་ཤེས་ཀྱི་འདུག་ད་དགེ་འདུན་དཀོན་མཆོག་ག་འདྲ་ཡོད་རེད་ལབ་ན། འཕགས་པ་བརྒྱད། འཕགས་པ་བརྒྱད་ཤེས་ཀྱི་ཡོད་ར། འཕགས་པ་བརྒྱད་དེ་ག་རེ་རེད་ལབ་ན། གཟུངས་བཞི་ཡ་བརྒྱད་དེ་ར། རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་འབྲས་གནས། ཕྱིར་འོང་ཞུགས་པ། ཕྱིར་འོང་འབྲས་གནས། དགྲ་བཅོམ་ཞུགས་པ། དགྲ་བཅོམ་འབྲས་གནས། ཆ་ཚང་ག་རེ་རེད། དགེ་འདུན་རེད། དགེ་འདུན་དཀོན་མཆོག་མ་རེད་ལབ་ཡིན་དོ། ད་དགེ་འདུན་དཀོན་མཆོག་དེ་ག་འདྲས་བྱས་ནས་བཞག་དགོས་ལབ་པ་ཡིན་ན། རེད། དེ་པོ་ར་རྗེན་པ་རྗེས་ཚར་དུས་ད་དུས་ད་དུ་ར། དེ་ནས་དུ་འདི་ཚོ་འཕགས་པ་གི་རྒྱུད་ལ་ཡོད་པའི་གི་འདི་ནས་ག་རེ་རེད། ལམ་བདེན་འདི་ཚོ་ར། ལམ་བདེན་འདི་ཚོ་ཚང་མ་ག་རེ་རེད། དགེ་འདུན་དཀོན་མཆོག་རེད་ཟེར་ར། དགེ་འདུན་རེད། དགེ་འདུན་རེད། དགེ་འདུན་དཀོན་མཆོག་ར་དགོངས་དག་ར། དགེ་འདུན་དཀོན་མཆོག་རེད་ཟེར་ར། འོ་ཙང་འདི་རེད་ད། ད་འདི་ཙམ་ནས་ད་ང་ཚོ་བྱེ་བྲག་སྨྲ་བའི་ལུགས་ཀྱི་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མདོར་བསྡུས་ཙམ་ནས་བཤད་ན་ད་ག་རང་རེད་གོ་སོང་བ། ད་རྒྱས་ཤིང་རྒྱས་པ་བཤད་ན་ད་མང་པོ་བཤད་ཡ་ཡོད་ར། དེ་ལ་ད་དུང་དེ་བཤད་སྟངས་མི་འདྲ་མང་པོ་ཡོད་ས་རེད། དེ་ནས་ད་མདོར་བསྡུས་ནས་བཤད་ན་ད་བྱེ་བྲག་སྨྲ་བའི་གི་གཞིའི་རྣམ་གཞག་ག་རེ་རེད་ལབ་ན་ཏག་ཏག་ཤེས་ཐུབ་པ་ཞིག་བྱེད་དགོས་རེད་ད་གོ་སོང་བ། ཡིན་ད། དྲི་བ་གཅིག་བཏང་ཡིན་ད་ཡ། བྱེ་བྲག་སྨྲ་བའི་གི་ལུགས་ལ་གཞིའི་རྣམ་གཞག་ག་རེ་རེད། གཞི་ག་རེ་རེད། བྱེ་བྲག་སྨྲ་བའི་ལུགས་ཀྱི། ལམ། འབྲས་བུ། ད་དེ་ཡིན་ས་ར། ཁྱོད་ཚོས་ད་དུང་ཡག་པོ་ད་ཤེས་མི་འདུག་ར། ལྷག་མཐོང་སྒོམ་ཚུལ་དེ། ལྷག་མཐོང་སྒོམ་དུས་སྐབས་སུ་དེ་སྒོམ་གྱི་ལབ་མེད་ངས། དྲན་པ་ཉེ་བར་བཞག་པ་བཞི་དེ། དྲན་པ་ཉེར་བཞག་བཞི་སྒོམ་པའི་གནས་སྐབས་སུ་ར། ད་དྲན་པ་ཉེར་བཞག་བཞི་སྒོམ་པ་ད་ག་རང་ལ་དེ་ནི་བདེན་བཞི་དམིགས་མེད་ཆོས་ཅན་སྒོམ་པ་ཚང་འགྲོ་གི་རེད་གོ་སོང་བ། གང་ཅི་ཟེར་ཚང་གི་ལབ་པས་ན། དཔེར་ན། གླུ་མི་གཙང་བ་སྒོམ་གྱི་ར། གླུ་མི་གཙང་བ་སྒོམ་པའི་གནས་སྐབས་སུ་དེ་ནི་སྡུག་བསྔལ་བདེན་པ་སྒོམ་པ་ད་ག་རང་གོ་ཆོད་འགྲོ་གི་རེད་གོ་སོང་བ། འདི་རེད་ད་ལྷག་མཐོང་སྒོམ་པའི་འདི་ར། ད་གཉིས་པ་འགྲོ་གི་ཡིན་ད་གོ་སོང་ཨ། ད་མདོ་སྡེ་པའི་ལུགས་ལ་འགྲོ་གི་ཡིན་ད། ད་མདོ་སྡེ་པ་ང་ཚོ་འགྲོ་ཚར་ར། མདོ་སྡེ་པའི་གི་མཚན་ཉིད་དང་དབྱེ་བ་དང་འགྲེལ་བཤད་འགྲོ་མ་དགོས་ཅེས་གོ་སོང་ཨ། ད་མདོ་སྡེ་པ་ལུགས་ལ་ཡང་ག་རེ་ཡོད་ལབ་ན། གཞི། ལམ། འབྲས་བུ་ཆ་ཚང་ལ་ཡོད་རེད་དེ་གཅིག་པ་གཅིག་རྐྱང་རེད་གོ་སོང་ཨ། ད་མདོ་སྡེ་པ་ཤེས་དགོས་རེད་ང་ཚོ་ར། མདོ་སྡེ་པ་དེ་ལ་ཡང་ད་ལམ་དང་གང་ཟག་གི་དབང་དུ་བཏང་ན་ཐེག་པ། ཉན་ཐོས་རང་སངས་རྒྱས་ཐེག་པ་ཆེན་པོ་གསུམ་ཀར་ཡོད་ར། གསུམ་ཀར་ཡོད་རེད། ད་འདི་གསུམ་ཀར་གྱི་ལྟ་བ་ལ་ཁྱད་པར་ཡོད་རེད་ལབ་ན། ལྟ་བ་ལ་ཁྱད་པར་རྩ་བ་རང་ནས་ཡོད་མ་རེད། ལྟ་བ་ལ་ཁྱད་པར་མེད་སོང་ན་ཁྱེད་གསུམ་གྱི་ལྟ་བ་དེ་ག་རེ་ལབ་ན་ད། རང་སེམས་དང་སྤྱི་སེམས་རེད་ཟེར། མདོར་ན་ཁོ་ཚོས་ཀྱི་ཚང་མ་རྟོགས་བྱ་གཅིག་རྟོགས་ཀྱི་རེད་གོ་སོང་ཨ། ད་ག་རེ་རྟོགས་ཀྱི་རེད་ལབ་པ་ཡིན་ན་དེ་ངས་འདི་བཤད་ཀྱིན་འདུག་ར། ད་གི་ཁ་སང་ངས་འདི་ཁྱེད་ཚོ་ལ་ཞུས་ཡོད་མ་རེད་འདི་གོ་སོང་ཨ། གང་ཟག་གི་བདག་མེད་དང་དེ་ནི། ད་དེ་ཀུན་མཁྱེན་ཆེན་པོ་གིས་འདི་འདྲས་གསུངས་བཞག་རེད་གོ་སོང་བ། མདོར་ན། མདོ་སྡེ་པ་ལུགས་ལ་ཐེག་པ་གསུམ་ཡོད་རེད། དེ་ཐེག་པ་གསུམ་གྱི་ལྟ་བ་ལ་རྩ་བ་ནས་ཁྱད་པར་ཡོད་མ་རེད། ལྟ་བ་དེ་ག་རེ་ལབ་ན་ཁོ་ཚོ་གསུམ་ཀར་གྱི་གང་ཟག་གི་བདག་མེད་དང་ར། དེ་ནས་འདུས་མ་བྱས་ཀྱི་ཤེས་བྱ་གཞི་ལྔ་ནང་ནས་འདུས་མ་བྱས་ཀྱི་གཞི་དང་། དེ་ནས་བདེན་པ་མ་ཡིན་པའི་འདུ་བྱེད་གཞི་དེ་དེ་ནས་བདེན་མེད་དུ་རྟོགས་པ་གཅིག་པ་གཅིག་རྐྱང་རེད་ཟེར་གོ་སོང་བ། བྱེ་བྲག་སྨྲ་མདོ་སྡེ་པའི་ལུགས་ལ་ཉན་ཐོས་ཡིན་ན་ཀྱང་རང་སངས་རྒྱས་ཡིན་ན་ཀྱང་ཐེག་པ་ཆེན་པོ་ཡིན་ན་ཀྱང་། ཁོ་ཚོ་གིས་གང་ཟག་གི་བདག་མེད་དང་དེ་ནས་འདུས་མ་བྱས་ཀྱི་གཞི་ཡང་བདེན་མེད་དུ་རྟོགས་ཀྱི་རེད། དེ་མ་ཡིན་པ་ད་དུང་བདེན་མེད་འདུ་བྱེད་བདེན་མེད་དུ་རྟོགས་པ་གཅིག་པ་གཅིག་རྐྱང་རེད་ཟེར་ར། མཚུངས་ཤིང་དེ་ནས་གཞི་གཞན་གསུམ་ལ་ཡོད་དེ། གཞི་གཞན་གསུམ་པ་ག་རེ་རེད་ད། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི་དེ་དེ་ནས་བདེན་མེད་དུ་མ་རྟོགས་པ་གཅིག་པ་གཅིག་རྐྱང་རེད་གོ་སོང་། རྒྱུ་མཚན་དེ་ལ་བརྟེན་ནས་ད། མདོ་སྡེ་པའི་ལུགས་ཀྱི་ཐེག་པ་གསུམ་དེ་མདོ་སྡེ་པའི་ལུགས་ལ་ཡོད་པའི་གི་དེ་ནས་ཉན་ཐོས་དང་རང་སངས་རྒྱས་ཐེག་པ་ཆེན་པོ་ཡོད་ར་གསུམ་དེ་གི་ལྟ་བ་ལ་རྩ་བ་རང་ནས་ཁྱད་པར་ཡོད་མ་རེད་ཟེར་དེ་འདྲ་གསུང་གི་རེད་གོ་སོང་བ། དེ་ན་སེ་འདི་རེད་གོ་སོང་། ད་འདི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ད་ཁོ་ཚོ་གི་འདི་གཞི་འདི་ག་རེ་རེད་ལབ་ན། གཞི་འདི་ཡིན་ད་ཡང་ཡིན་ད། བསམ་ཤེས་ཀྱི་ཕེ་ཉེར་ཏོ་འགྲོ་ཆ་དེ་འདི་རེད། གཞི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་བཤད་ན་ཁྱད་པར་ཡོད་མ་རེད་གོ་སོང་། གཞི་འདི། མདོར་ན་ཤེས་པ་སྐད་ཅིག་ཆ་མེད་དང་འདུ་བྱེད་གཟུགས་ཀྱི་ཆ་མེད་བཞག་ན་འགྲིག་གི་རེད། དེ་ནས་ཤེས་བྱ་གཞི་ལྔ་ནང་ནས། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི་ལ་སོགས་པ་ཚང་མ་འདི་བཞག་ན་འགྲིག་གི་རེད་གོ་སོང་བ། འདི་བཞག་ན་ཁྱད་པར་ཡོད་མ་རེད་གོ་སོང་གཞི་འདི། ད་ལམ་གཅིག་པ་གཅིག་རེད་གོ་སོང་བ། ལམ་ལ་ལམ་གྱི་དམིགས་པ་ལམ་གྱི་རང་བཞིན་ལམ་གྱི་སྤང་བྱ་གཅིག་པ་ཡོད་རོ། ད་ལམ་ལ་ཡང་ད་ག་རང་རེད་གོ་སོང་བ། ད་ཁྱད་པར་ཡོད་མ་རེད། ད་ལམ་ཐོབ་སྟངས་ལ་གོ་སོང་བ། ལམ་ལ་ཞི་གནས་དང་ལྷག་མཐོང་སྒོམ་གྱི་རེད། གཅིག་པ་གཅིག་རང་རེད། ཞི་གནས་དང་ལྷག་མཐོང་གོ་སོང་བ། ད་ངས་ཞུས་ཚར་ཡིན་པ། ཡང་ཚ་འགྲིག་མ་གོ་ཅིག་གོ་སོང་བ། ཞི་གནས་སྒོམ་གྱི་རེད། ལྷག་མཐོང་སྒོམ་དགོས་ར། ཞི་གནས་སྒོམ་པའི་གནས་སྐབས་སུ་ཞི་གནས་སྒོམ་སྟངས་ག་འདྲ་རེད་ལབ་ན། ཞི་གནས་སྒོམ་དུས་ག་ས་ག་རེ་བྱེ་བྲག་སྨྲ་བ་གི་ཞི་གནས་སྒོམ་པའི་གནས་སྐབས་སུ་ག་རེ་སྒོམ་གྱི་འདུག་ག་རེ་ག་རེ་སྒོམ་སོང་། ད་ལྟ་ཞི་གནས་ལབ་མི་ད་ངས་ཞི་གནས་སྒོམ་པའི་གནས་སྐབས་སུ་ངས་ལབ་མི་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ་དང་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡ་ལ་སོགས་པ་ན་ར། ད་དུང་འདི་ལ་ལོགས་སུ་གྱུར་པ་སེམས་གནས་པའི་ཐབས་དགུ་དབུགས་འབྱུང་རྔུབ་ལ་སོགས་སྒོམ་གྱི་ར། གཅིག་པ་ཅན་རེད། དགོས་མེད་ད་ཤེས་བྱ་ཁྱད་པར་ཡོད་མེད་རེད་གོ་སོང་བ། ཞི་གནས་དགོས་མེད། ལྷག་མཐོང་སྒོམ་པའི་གནས་སྐབས་སུ་ད་ར་རེད་གོ་སོང་བ། ད། གཞི་ལམ་འབྲས་བུ་ལ་དམིགས་བསལ་ཁྱད་པར་ཡོད་མ་རེད་གོ་སོང་། དམིགས་བསལ་ངས་འབྲི་མ་དགོས་གོ་སོང་། འབྲས་བུ་དེ་ལན་ཁོ་ཚོ་དེ་ནས་དགྲ་བཅོམ་པ་སྒོམ་པ་ཐོབ་ཀྱི་རོ། ཡིན་ན་ད་འབྲས་བུ་ཐོབ་ཚུལ་ལ་ཁྱད་པར་ཡོད་རོ། རེད་མ་རེད། ཡོད་ས་རེད་ཡོད་ས་མ་རེད། ད་འབྲས་བུ་ཐོབ་པའི་སྐབས་སུ་ཅི་ལྟར་ལ་ཡིན་ད་ད། ཉན་ཐོས་དང་། རང་རྒྱལ་དང་དེ་ནས། ཐེག་ཆེན་ཟེར་ད་འདི་ལ་ཨོ་ཤི་ད་ཀུན་མཁྱེན་ཆེན་པོ་ཡིས་ད་འདི་འདི་གསུངས་ན་ཞོག་སོང་། ད་ཉན་ཐོས་ཀྱི་འབྲས་བུ་ཐོབ་པའི་བྱེད་པ་ལ་ག་རེ་སྒོམ་དགོས་ལབ་པས་ན་ང་རང་གཅིག་པ་རེད་ད། ང་རང་གཅིག་པུ་ཁམས་གསུམ་འཁོར་བ་ལས་སྒྲོལ་བའི་ཆེད་དུ་ར་ཁམས་གསུམ་འཁོར་བ་ལས་སྒྲོལ་བའི་ཆེད་དུ་དེ་ནས། ཚེ་གསུམ་ལ་ར། ཚེ་གསུམ་ལ་དེ་ནས་ལམ་ལ་སོགས་པ་བསྒོམས་པ་ཡིན་ན་ག་རེ་ཐོབ་ཀྱི་རེད་ས། ཉན་ཐོས་ཀྱི་བྱང་ཆུབ་ཐོབ་ཀྱི་རེད་ཟེར་ར། དེ་ནས་ད་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པར་བྱེད་པ་ལ་ག་རེ་བྱེད་དགོས་རེད། སངས་རྒྱས་དང་ཉན་ཐོས་ལ་སོགས་པ་མིན་པའི་ས་ཆ་དེ་ལ་འདོད་ན། སངས་རྒྱས་དང་ཉན་ཐོས་མིན་པའི་ས་ཆ་དེ་ནས་ས་ཆ་ཁུ་སིམ་པོ་དེ་ལ་དེ་ནས་དེ་རེ་ཁོ་ན་དེ་ནས་ལམ་བསྒོམས་པ་ཡིན་ན་དེ་ལ་དེ་ནས་འབྲས་བུ་ག་རེ་ཐོབ་ཀྱི་རེད་ས། རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་ཀྱི་རེད། ད་ཐེག་པ་ཆེན་པོའི་བྱང་ཆུབ་ཐོབ་པར་བྱེད་པ་ལ་ག་རེ་བྱེད་དགོས་ལབ་པ་ཡིན་ན། དང་པོ་སྙིང་རྗེ་སྐྱེ་བ་མང་པོ་ལ་སྙིང་རྗེ་སྒོམ་དགོས་རེད་གོ་སོང་། སྙིང་རྗེ་སྐྱེ་བ་མང་པོ་ལ་སྙིང་རྗེ་ཆེན་པོ་སྙིང་རྗེ་འདི་ཚོ་སྒོམ་རོགས། དེ་སྙིང་རྗེ་མང་པོ་སྒོམ་པ་ལ་བརྟེན་ནས་ཐ་མ་ཐ་མ་དེ་ནས་ད་ཁོ་རང་གི་སེམས་འདི་སྙིང་རྗེ་ཡི་རང་བཞིན་དུ་གྱུར་ཚར་ནས། ད་ཁོ་རང་གི་དེ་ནས་བསམ་བློ་ལ་ག་རེ་སླེབས་ཀྱི་ལབ་ན། ད་ང་འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་ར། ད་སངས་རྒྱས་གོ་འཕང་ཐོབ་ཀྱི་འདུག་ཐོབ་དགོས་ཀྱི་འདུག་བསམ་ནས། ད་བསྐལ་པ་གྲངས་མེད་གསུམ་ལ་དེ་ནས་ད་བསོད་ནམས་ཀྱི་ཚོགས་ལ་སོགས་པ་བསགས་པ་ལ་བརྟེན་ནས་ར། ལམ་སྒོམ་པ་ལ་བརྟེན་ནས་མཐའ་མའི་མཐར་ཐུག་འབྲས་བུ་ག་རེ་ཐོབ་ཀྱི་ལབ་ན། ཐེག་པ་ཆེན་པོ་གི་བྱང་ཆུབ་དེ་ཐོབ་ཀྱི་རེད་ལབ་པ་རེད་གོ་སོང་། ཐོབ་ད་ལྟ་ཞིག་མ་འགྲོ་ཅིག་བཤད་འདུག་གོ་སོང་བ། དེ་མ་གཏོགས་ཆ་ཆ་ཁྱད་པར་མི་འདུག་ད་འདི་ར་རེད་གོ་སོང་། ད་ན་བྱེ་བྲག་སྨྲ་བ་གི་གཞི་ལམ་འབྲས་གསུམ་དེ་ཡག་པོ་ངེས་སོང་ན་ར། ད་མདོ་སྡེ་པ་ལ་ཞེ་དྲག་ཁྱད་པར་ཡོད་མ་རེད་གོ་སོང་བ། ཞེ་དྲག་ཞེ་དྲག་ཁྱད་པར་ཤོར་གྱི་ཡོད་མ་རེད་གོ་སོང་བ། ཡིན་ནའི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ཡང་ར་ད་མི་འདྲ་བའི་ཆ་ཅིག་མང་པོ་དེ་ཡོད་རེད་གོ་སོང་བ། ད་མཐུན་པའི་ཆ་ཡང་ཡོད་རེད། མི་མཐུན་པའི་ཆ་དེ་ཡང་ཡོད་རེད་གོ་སོང་བ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་མི་མཐུན་པའི་ཆ་དེ་བཤད་སྟངས་མ་འདྲ་བ་ཧ་ཅང་མང་པོ་རེད་གོ་སོང་བ། ཡིན་ན་ངས་འདི་ལ་བཤད་སྟངས་མི་འདྲ་བ་བཞི་ཐམ་པ་ཅིག་བཤད་ཀྱི་ཡིན་གོ་སོང་བ། བཤད་སྟངས་མི་འདྲ་བ་བཞི་ཐམ་པ་དེ་གཞུང་ལུགས་ལེགས་བཤད་ནང་ལ་གསུངས་བཞག་འདུག་གོ་སོང་བ། འདི་རེད་གོ་སོང་བ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ད་མི་མཐུན་པའི་ཆ་དེ་མང་པོ་དེ་ཡོད་རེད། དེ་ནས་ད་མདོར་བསྡུས་ནས་བཤད་ན་འདི་ཡོད་རེད་གོ་སོང་བ། ད་རགས་པ་ཙམ་པོའི་ཚུལ་གྱིས་མཐུན་གྱི་ཡོད་མ་རེད། གཅིག་དེ། གཅིག་དེ་ག་རེ་རེད་ཤག་ཤེས་པའི་གི་རྒྱུད་འཛིན་ཚུལ་མཐུན་གྱི་ཡོད་མ་རེད། གསུམ་པ་དེ། གཞི་ལྔ། ཤེས་བྱ་གཞི་ལྔ་རྗེས་སུ་གྲུབ་མ་གྲུབ་ལ་ཁྱད་པར་ཤོར་གྱི་ཡོད་རེད། ཤེས་པ་ཚང་མ་དེ། ཤེས་པའི་གི་རྒྱུད། ཤེས་པའི་གི་རིགས་ཚུལ་གོ་སོང་བ། དང་པོ་ཡིན་ད། ད། རགས་པ་ཙམ་ཚུལ་རྩ་བ་ནས་མཐུན་གྱི་མ་རེད། རགས་པ་ཙམ་ལ་ནི་ག་རེ་ལབ་ན། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆར་གྱིས་ཐ་མ་ཐ་མ་ལ་ག་རེ། ད་ཐ་མའི་མཐར་ཐུག་ག་རེ་ཁས་ལེན་ལབ་ན། ཤེས་པ་སྐད་ཅིག་ཆ་མེད་དང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་གཅིག་པ་ཁས་ལེན་རེད་གོ་སོང་བ། ཤེས་པ་སྐད་ཅིག་ཆ་མེད་དང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཚང་མ་གཅིག་པ་གཅིག་རྐྱང་རེད་གོ་སོང་བ། ཡིན་ན་ཡང་ཤེས་པ་རྡུལ་ཕྲན་འདི་ཚོས་ད་ཆེན་པོ་བྱ་དགོས་ར། རྡུལ་ཕྲན་འདི་ཚོས་ཆེན་པོ་བྱ་དུས་ག་སོ་འདི་ཙམ། ད་རགས་པ་ཙམ་པོའི་ཚུལ་རྩ་བ་ནས་འདྲ་གི་མ་རེད་གོ་སོང་བ། དེ་ལ་མི་མཐུན་པའི་ཆ་ད་མང་པོ་རེད། ངས་མདོར་བསྡུས་ཅིག་བཤད་ཀྱི་འདུག་གོ་སོང་བ། ད། བྱེ་བྲག་སྨྲ་བ་མདོ་སྡེ་པ་བྱེ་བྲག་སྨྲ་བ་འདྲ་པོ་ཡིན་ན་ག་འདྲས་ཅིག་བཤད་ཀྱི་ལབ་པ་ན་ར་ད། རྡུལ་ཕྲན་འདི་ཚོ་འཛོམས་ནས་ད། ག་ས་འདི། གཟུགས་རགས་པ་ཅིག་ཆགས་དགོས་ར། རགས་པ་ཆགས་པའི་གནས་སྐབས་སུ་ག་འདྲས་ཅིག་བཤད་དགོས་ལབ་པ་ན་ཁོང་ཚོ་གིས། མ་རེད་ད་འདི་རེད་ད་འདི་ཨོ། ཨ་ལས། ད་འདི་ངས་མ་རྒན་རྒན་ཁ་ནས་ལབ་ཤོག་གོ་ར། ད་བྱེ་བྲག་སྨྲ་བ་དེ་ཚོ་གིས་ར་རགས་པ་མཚོན་པའི་གནས་སྐབས་སུ་ག་ནས་རྩོམ་དགོས་ལབ་པ་ཡིན་ན། ད་རྡུལ་ཕྲན་གཅིག་ལ་གཅིག་རྩོམ་དགོས་ར། རྩོམ་དུས་ཅིག་སྐབས་སུ། ཕར་སྦྱར་ཡ་ཡོད་མ་རེད་ཟེར་གོ་སོང་། རྡུལ་ཕྲན་གཅིག་གཉིས་རྩོམ་དུས་སྐབས་སུ་སྦྱར་ཡ་ཡོད་མ་རེད། འདི་ལ་དེ་ནས་བར་ཐང་བྱས་པ། འདི་ནས་ཅི་ནས་དཔེར་ན་ར། ད་རྡུལ་ཕྲན་གཉིས་རྩོམ་དགོས་ན་ད་འདི་གཉིས་རྡུལ་ཕྲན་ཡིན་པའི་དབང་དུ་བཏང་ན་ད་འདི་གཉིས་ཆེན་པོ་ཆགས་དགོས་ར། ཆེན་པོ་གནས་སྐབས་སུ་འདི་ནས་ཅི་ནས་ད་སྦྱར་ཡོད་མ་རེད་ལབ་པ། ད་སྦྱར་གྱི་མ་རེད། བར་ཐང་བྱས་པ་འདི་ནས་ཅི་ནས་ཆེན་པོ་ཆགས་ཀྱི་ལབ་ཡོད་ད། གཟུགས་ཆགས་དུས་ཀྱི་གནས་སྐབས་སུ་ར་ད་འདི་ནས་ཅི་ནས་མ་སྦྱར་བར་བར་ཐང་བྱས་པ་ཆེན་པོ་ཆགས་ཀྱི་རེད་ལབ་ཀྱི་རེད་སོང་། འདི་བྱེ་བྲག་སྨྲ་བ་གི་བཤད་སྟངས་གཅིག་རེད་གོ་སོང་། ད་མདོ་སྡེ་པ་གིས་ག་འདྲས་ཅིག་འདོད་ཀྱི་ལབ་པ་ན། མདོ་སྡེ་པ་དེ་ཚོ་གིས་རགས་པ་མཚོན་པའི་གནས་སྐབས་སུ། རེག་གི་ཡོད་མ་རེད་ཟེར། སྦྱར་གྱི་ཡོད་མ་རེད་ཟེར། ཡིན་ན་གཉིས་ལ་སྟོང་པ་ཡོད་མ་རེད་ལབ་དགོས་ད། འདི་སྐབས་སུ་ད་འདི་གཉིས་ཆེན་པོ་ཆགས་དགོས་ར། འདི་སྐབས་སུ་དཀྱིལ་མ་ལ་རེག་ཡོད་མ་རེད་ཟེར། ཁོ་གཉིས་རེག་ཡོད་མ་རེད་ཟེར། ཡིན་ན་དཀྱིལ་མ་ལ་སྟོང་པ་ཡང་ཡོད་མ་རེད་ལབ་དགོས་ར་སོང་། སྟོང་པ་ཡང་ཡོད་མ་རེད། འདི་འགྲུབ་བོ། ད་ལྟ་ཐེངས་དང་པོ་གོ་མྱོང་ཡོད་ས་ར། ད་འདི་དཀའ་ལས་ཁག་པོ་དེ་རེད་གོ་སོང་། ད་འདི་ལ་དང་པོ་བྱེ་བྲག་སྨྲ་བ་འགྲོ་བ་ཡིན་ན། སྦྱར་ཡོད་མ་རེད་གོ་སོང་། སྦྱར་ཡོད་མ་རེད། དཀྱིལ་མ་ལ་བར་ཡོད་རེད། འདི་ནས་ཅི་རྩོམ་དགོས་རེད་ད་གོ་སོང་། བར་ཐང་བྱས་པ་རྩོམ་དགོས་རེད། མདོ་སྡེ་པ་འགྲོ་བ་ཡིན་ན། རེག་ཡོད་མ་རེད། ཡིན་ན་འདི་ལ་དཀྱིལ་མ་ལ་བར་ཡང་ཡོད་མ་རེད། སྟོང་པ་ཡང་ཡོད་མ་རེད་ཞེས་གོ་སོང་བ་འདི་ལ། གཅིག་པ་མ་རེད། བྱེ་བྲག་སྨྲ་བ་འགྲོ་བ་ཡིན་ན་འདི་ལ་དེ་ནས་སྟོང་པ་ཡོད་རེད། དཀྱིལ་མ་ལ་མདོར་ན། མ་སྦྱར་བར་བར་ཐང་བྱས་པ། ད་མདོ་སྡེ་པ་འགྲོ་བ་ཡིན་ན། ཕར་རེག་ཡོད་མ་རེད། ཡིན་ན་ཡང་སྦྱར་ཡོད་མ་རེད་ལབ་པ་ད། སྟོང་པ་ཡོད་མ་རེད་མདོར་ན། འདི་ལ་ཅི་ལྟར་ད་དགག་པ་དང་མང་པོ་ཡོད་རེད་གོ་སོང་བ་ར། ད་འདི་སང་ཉིན་ད་ངས་བཤད་ཆོག་པ་ཅིག་གོ་སོང་། དཔེར་ན་ར། ད་བྱེ་བྲག་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མ་རྣམས་ཀྱི་གནས་ཤེས་པའི་སྐབས་སུ་བྱེ་བྲག་སྨྲ་བ་ལ་མདོ་སྡེ་པ་གིས་དགག་པ་རྒྱག་གི་ར། མདོ་སྡེ་པ་ལ་སེམས་ཙམ་པས་དགག་པ་རྒྱག་གི་ར། དེ་ནས་ཅི་རྡུལ་ཕྲན་མཚོན་པའི་གནས་སྐབས་སུ་ཡང་ར། ད་མུ་སྟེགས་པ་དེ་ཚོ་ལ། བྱེ་བྲག་སྨྲ་བ་གིས་དགག་པ་རྒྱག་གི་ར། བྱེ་བྲག་སྨྲ་བ་ལ་མདོ་སྡེ་པ་གིས་དགག་པ་ཡོད་རེད། ད་དགག་པ་དེ་ཚོ་སང་ཉིན་ནང་ཐེངས་གཅིག་ཤོད་ད་འདུ་ཤེས་ཅིག་ཡོད་ན་ཤེས་དགོས་ར། འདི་སྐབས་སུ་ར། ད་ན་རགས་པ་མཚོན་པའི་ཚུལ་འདི་རྒྱག་གི་མ་རེད་གོ་སོང་བ། དེ་གཉིས་རྩ་བ་ནས་མཐུན་གྱི་མི་འདུག་གཅིག་འདི་ར། ད་ཤེས་པའི་ཡུལ་འཛིན་ཚུལ་ད་འདི་ད་ངས་ཐེངས་མང་པོ་ཞུས་ཡིན་ར། དེ་འགྲིག་ངེས་ས་ར། བྱེ་བྲག་སྨྲ་བ་ལ་ཤེས་པ་དེ་གི་ཡུལ་འཛིན་པའི་གནས་སྐབས་སུ་ག་འདྲས་འཛིན་གྱི་ལབ་ན། སྣང་མེད་རྗེན་ཆར་དུ་ར། སྣང་མེད་རྗེན་ཆར་དུ་མིག་གིས་ཕར་དངོས་སུ་ཕར་བལྟས་ན་ཤེས་གོ་སོང་བ། བྱེ་བྲག་སྨྲ་བའི་ལུགས་ལ། དཔེར་ན་བུམ་ཅན་མིག་ཤེས་དང་བུམ་པ་གཉིས་པོ་དེ་དུས་མཉམ་དུ་ཡོད་དེ་རེད་གོ་སོང་། དུས་མཉམ་དུ། དུས་མཉམ་དུ་ཡོད་རེད་གོ་སོང་གོ་སོང་། ཤེས་པ་དེ་གི་ཡུལ་སྣང་མེད་རྗེན་ཆར་དུ་ར། འཛིན་གྱི་རེད། ད། མདོ་སྡེ་པའི་ལུགས་ལ་ཤེས་པ་དེ་གི་ཡུལ་ག་ནས་འཛིན་གྱི་ལབ་པ་ཡིན་ན། ཤེས་པ་དེ་ཡུལ་གྱི་རྣམ་ཅན་དུ་སྐྱེ་དགོས་ར། སྐད་ཅིག་དང་པོ་ལ། དཔེར་ན་བུམ་ཅན་མིག་ཤེས་གྲུབ་པ་སྐྱེ་དགོས་ན་སྐད་ཅིག་དང་པོ་ལ་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་ཚོགས་པ་ལ་བརྟེན་ནས་སྐད་ཅིག་གཉིས་པ་ལ་གཞི་ནས་བུམ་ཅན་མིག་ཤེས་སྐད་ཅིག་དང་པོ། ད་བུམ་ཅན་མིག་ཤེས་སྐད་ཅིག་དང་པོ་གནས་པའི་སྐབས་སུ་སྐྱེ་བའི་གནས་སྐབས་སུ་བུམ་པ་ཡོད་རེད་ལབ་ན། ཡོད་མ་རེད། དེ་རྩ་བ་རང་རྒྱག་ཡོད་མ་རེད་གོ་སོང་བ། འདི་གཅིག་རེད། ད་གསུམ་པ་དེ་ཤེས་ཀྱི་ཡིན་ད་ར། གསུམ་པ་དེ་ལབ་ན་གཞི་འགའ་རྗེས་སུ་གྲུབ་མ་གྲུབ། ད་བྱེ་བྲག་སྨྲ་བ་འགྲོ་དགོས་ཡིན་ན་ཤེས་བྱ་གཞི་ལྔ་ཀར་ག་རེ་ཆགས་ཀྱི་རེད། ཁས་ལེན་གྱི་རེད། རྗེས་སུ་གྲུབ་པ་ཁས་ལེན་གྱི་རེད། ད་མདོ་སྡེ་པ་གིས་ད་ཤེས་བྱ་གཞི་ལྔ་ཀར་རྗེས་སུ་གྲུབ་པ་ཁས་ལེན་གྱི་རེད་ལབ་ན་ལེན་གྱི་ཡོད་མ་རེད། ག་རེ་རྗེས་སུ་གྲུབ་པ་ཁས་ལེན་གྱི་རེད། ག་རེ་རྗེས་སུ་གྲུབ་པ་ཁས་ལེན་གྱི་མ་རེད་ལབ་ན། ནང་ན་གསུམ་དེ་རྗེས་སུ་གྲུབ་པ་ཁས་ལེན་གྱི་རེད། སྣང་བ་གཟུགས་ཀྱི་གཞི། གཙོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི་གསུམ་པོ་དེ་རྗེས་སུ་གྲུབ་པ་རེད། དེ་ནས་འདུས་མ་བྱས་རྟག་པའི་གཞི་དང་ལྡན་མིན་འདུ་བྱེད་དེ་རྗེས་སུ་གྲུབ་པ་ཁས་ལེན་ཡོད་མ་རེད་གོ་སོང་། འདི་ཁྱད་པར་ཤོར་གྱི་འདུག་ཅེས་ཁྱད་པར་དེ་འདི་རེད། ད་ཐ་མ་དེ་ག་རེད་ན། ཤེས་པའི་གི་རིགས་ཚུལ་གོ་སོང་བ། ད་བྱེ་བྲག་སྨྲ་བ་ལ་ཤེས་པ་ཡིན་ན་ག་རེ་རེད། གཞན་རིག་ཡིན་པས་ཁྱབ་རེད། རང་རིག་མངོན་སུམ་ཁས་ལེན་ཡོད་མ་རེད། རེད་མ་རེད། བྱེ་བྲག་སྨྲ་བ་ལ་ཤེས་པ་ཡིན་ན་གཞན་རིག་ཡིན་པས་ཁྱབ་རེད། མདོ་སྡེ་པའི་ལུགས་ལ་ཤེས་པ་ལ་རང་རིག་དང་གཞན་རིག་གཉིས་ཀ་ཁས་ལེན་གྱི་རེད་གོ་སོང་བ། འདི་ལ་སོགས་དཔེ་མང་པོ་ཡོད་ད་ར། ད་འདི་ལྟ་བུ་བཞི་པོ་འདི་ད་གཞུང་ག་རེ་ནང་ལ་གསུངས་འདུག་ལབ་པ་ཡིན་ན། གཞུང་ལུགས་ལེགས་བཤད་ནང་བཞིན་ཡོད་རེད་གོ་སོང་བ། གཞུང་ལུགས་ལེགས་བཤད་འོ་འདི་ན་འདི་འདྲ་གསུངས་གནང་ཤག་གོ་སོང་བ། ད་དེ་མ་ཡིན་པ་ད་དུང་དཔེར་ན། བྱེ་བྲག་སྨྲ་བ་འདི་དང་མདོ་སྡེ་པ་ལ་མི་མཐུན་པའི་ཆ་མང་པོ་ཡོད་ར། ཁོ་གཉིས་ལ་དེ་ནས་དཔེར་ན། རྒྱུ་དང་འབྲས་བུ་ཁས་ལེན་དང་འདྲ་གི་ཡོད་མ་ར། བྱེ་བྲག་སྨྲ་བ་གིས་རྒྱུ་ལ་ག་ཚད་ཁས་ལེན་གྱི་རེད། རྒྱུ་ལ་དབྱེ་བ། རྒྱུ་དྲུག་ཁས་ལེན་གྱི་ར། ཡ་རྒྱུ་དྲུག་བཞག་ཡོད་ཁྱེད་ཚོ་ལ། ཤོད་ད་ཡ། རྗེས་འཇུག་ལྷན་ཅིག་འབྱུང་བ་དང་། དེ་ནས་སྐལ་མཉམ་མཚུངས་པར་ལྡན་པ་དང་། ཀུན་ཏུ་སྤྱོད་དང་རྣམ་སྨིན་དང་། རྒྱུ་ནི་རྣམ་པ་དྲུག་ཏུ་དེ་ལ་ཡིན་ར། དེ་བྱེ་བྲག་སྨྲ་བ་འགྲོ་བས་ན་རྒྱུ་དྲུག་རྒྱུ་འབྲས་དུས་མཉམ་ཁས་ལེན་གྱི་ཡོད་ར། བྱེ་བྲག་སྨྲ་བ་འགྲོ་མདོ་སྡེ་པ་འགྲོ་བས་ན་རྒྱུ་དྲུག་ཁས་ལེན་གྱི་ཡོད་མ་ར། དེ་ན་ན་རྒྱུ་འབྲས་དུས་མཉམ་རྩ་བ་རང་ནས་ཁས་ལེན་གྱི་ཡོད་མ་ར། འོ་འདི་རེད་ད་གོ་སོང་། རེད་པ་རེད། འདི་འདྲ་འགྲོ་བ་ར། རེད་ད་ཁྱེད་ཚོ་ཤེས་ད། ད་མདོར་བསྡུས་ནས་བཤད་ན་ར་ད་ཁ་ཚོ་ད་ང་ཚོ་ཉི་མ་མང་པོ་རིང་ལ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གྲུབ་མཐའི་སྐོར་ལ་ད་དུས་ཚོད་མང་པོ་ད་དེ་བཏང་ཚར་རོ། ད་མདོར་བསྡུས་ནས་བཤད་ན་ང་ཚོ་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ད་ངེས་ཐུབ་པ་བྱེད་དགོས་རེད་ད། གཞི་ལམ་འབྲས་གསུམ་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་འདི་ག་རེ་ག་རེ་རེད་གོ་སོང་བ། འདི་དཔེ་གལ་ཆེན་པོ་རེད། ད་ག་རེ་གཞུང་ག་རེ་མ་ག་རེ་ལྟ་ནས། གཞི་ལམ་འབྲས་གསུམ་ལ་གཏན་ལ་དབབ་དགོས་རེད་མ་རེད། གཞི་ག་རེ་རེད། ལམ་ག་རེ། འབྲས་བུ་ག་རེ་རེད། ཡང་ན་ལྟ་བ་ག་རེ་རེད། སྒོམ་པ་ག་རེ་རེད། སྤྱོད་པ་ག་རེ་རེད། ལྟ་སྒོམ་སྤྱོད་གསུམ་ར། འདི་ཆ་ཚང་གལ་ཆེན་པོ་རེད་ད་གོ་སོང་བ། ཨོ་འདི་མ་གཏོགས་འདི་ནས་འདི་ག་མི་ཚར།